སློབ་ཕྲུག་ཚོ་ཚང་མ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། དེ་རིང་ང་རང་ཚོ་ནང་སྦྱོང་དེ་ཀློག་རྩལ་གྱི་སྦྱོང་བརྡར་ཅིག་བྱེད་ཀྱི་ཡིན་ད་རེད་པ། ང་རང་ཚོ་སློབ་དེབ་ཀྱི་ནང་ལོགས་ལ་ཡ་སློབ་ཚན་བརྒྱད་པ། ཨ་ནི་རི་བོང་དང་རུས་སྦལ་གྱི་སྒྲུང་ཟེར་ཅིག་འདུག་ག་འོ་དེ་མར་ཅིག་ཀློག་གི་ཡིན་ད། ད་སྒྲུང་འདི་སྤྱིར་བཏང་མང་ཆེ་བས་མཁྱེན་གྱི་རེད་རེད་བ། རི་བོང་དང་རུས་སྦལ་གཉིས་རྒྱུག་ཤར་འགྲན་བསྡུར་བྱས་བྱས་སུ་ཐོབ་པ་རེད་ཟེར་བ། ཡིན་ནའི་ལས་ད་ང་རང་ཚོའི་གི་བོད་པའི་གི་ཚིག་དང་མིང་ཚིག་དང་ད་བྱ་ཚིག་དང་དེ་འདྲའི་ཚིག་སྦྱོར་ག་འདྲས་བེད་སྤྱོད་བཏང་བྱས་ཨ་ནི་དེ་འདྲ་མར་བྲིས་བཞག་ལྟ་གི་ཡིན་ད་རེད་བ། དེ་དང་མཉམ་དུ་ང་ཚོ་ཀློག་རྩལ་གྱི་ཐོག་ལ་ཡ་དོ་སྣང་བྱས་ཡིན་ད། ཚིག་ལྷུག་གི་ཐོག་ནས་ཡར་སྒྲ་ཡར་བཀྱག་སྟངས་རེད། སྒྲ་མར་ཕབ་སྟངས་རེད། འོ་དེ་ཚང་མའི་ཐོག་ནས་ང་རང་ཚོ་ཨ་ནི་སྦྱོང་བརྡར་བྱེད་ཀྱི་ཡིན་ད་རེད་བ། འོ་ཡ། ད་དང་པོ་དེ་ལ་ཡ། སློབ་ཚན་བརྒྱད་པ་རེད་བ། སློབ་ཚན་བརྒྱད་པ་དེ་ལ་ཡ། རི་བོང་དང་རུས་སྦལ་གྱི་སྒྲུང་རེད་བ། འོ་འདི་བྱས། ད་དེ་རིང་ངས་ཐིག་འཐེན་གྱི་མེད་ད། ང་ཚོ་ཁ་ཐུག་མར་ཀློག་བཞག་གི་ཡིན་ད་རེད་བ། འོ་ཡ། ད་སྒྲུང་འགོ་བཙུགས་ཀྱི་ཡིན་ད། དང་པོ་དེ་ལ་ཡ། གནའ་སྔ་མོ་ཞིག་ལ། སྤང་དང་མེ་ཏོག་ཤིང་སྣ་འདྲ་མིན་ཡོད་པའི་ཡུལ་ལྗོངས་ཤིག་ཏུ། རི་བོང་ཞིག་དང་རུས་སྦལ་ཞིག་སྡོད་ཀྱི་ཡོད། ཉིན་ཞིག་རུས་སྦལ་དང་རི་བོང་གཉིས་གྲོས་བསྡུར་བྱས་ནས། ཁོང་གཉིས་སང་ཉིན་རི་རྩེ་བར་དུ་རྒྱུག་རྩལ་འགྲན་བསྡུར་བྱ་རྒྱུའི་ཁ་ཆད་བྱས་པ་རེད། རི་བོང་ནི་རླུང་ལྟར་རྒྱུག་འགྲོ་མཁན་ཞིག་ཡིན་པ་དང་། རུས་སྦལ་ནི་དལ་པོ་དང་ལྷོད་ལྷོད་ངང་འགྲོ་མཁན་ཞིག་ཡིན་པ་རེད། དེ་འདྲ་སོང་ཙང་། རི་བོང་གི་བསམ་པར། ཁོ་རུས་སྦལ་ཞིག་གིས་ངའི་རྗེས་ཟིན་ཐབས་གཏན་ནས་ཡོད་པ་མ་རེད་བསམ་ནས། ལམ་ཕྱེད་བར་མགྱོགས་པོར་རྒྱུགས་ནས་ཕྱི་མིག་ཞིག་ལྟ་དུས། རུས་སྦལ་མཐོང་སར་མེད་པས། ཁོ་ལྷོད་ལྷོད་བྱས་ནས་ངལ་གསོ་བརྒྱབ་སྟེ་གཉིད་ཤོར་བ་རེད། ཡིན་ནའང་། རུས་སྦལ་ངལ་གསོ་ཙམ་ཡང་མ་བརྒྱབ་པར་མུ་མཐུད་ནས་ཕྱིན་པས། རི་རྩེར་སྔོན་ལ་སླེབས་པ་རེད། རི་བོང་གློ་བུར་དུ་གཉིད་སད་ནས་རླུང་ལྟར་རྒྱུགས་ཀྱང་། རུས་སྦལ་གྱི་རྗེས་མ་ཟིན་པ་རེད། རུས་སྦལ་ལ་རྒྱལ་ཁ་ཐོབ་པ་དང་རི་བོང་རྗེས་སུ་ལུས་པས་ངོ་ཚ་ཁ་སྐྱེངས་ངང་སྡོད་དགོས་བྱུང་བ་རེད། འོ་འདུག་སེ་བྱས་བྱས་སྒྲུང་འདི་ཐེངས་པ་ཁ་ཤས་ཤིག་མར་ཉན་དགོས་རེད་ད་རེད་བ། འོ་ཡ། ཐུགས་རྗེ་གནང་།